ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། རུལ་སུངས་ཉམས་འཛོལ་བཙན་འཛུལ་རིང་ལུགས་པ་ཕུང་ཁྲོ་ཚོགས་པས་2026ལོ་ལ། བཙན་བྱོལ་བོད་མི་དེ་ཚོ་ནང་འོས་ཅིག་བླུག་བཅུག་ཡ་གི་ད་བཙན་བྱོལ་བོད་མི་དེ་ཚོ་རེ་བ་འདུག་ལབ་དེ་ཞུ་འདོད་བྱུང་། ག་རེ་ཟེར་ན་ད་འོས་བསྡུ་ལས་ཁུངས་འདྲ་བོ་ཅིག་བཙུགས་ནས་ད་དེའི་ནང་ལོགས་འགན་འཛིན་དང་དེ་ཚོ་ཚང་མ་དེ་སྔ་མ་རྒྱལ་བ་རིན་པོ་ཆེ་གི་དམངས་གཙོའི་གི་སྒྲིག་འཛུགས་ཅིག་ཡོད་དེ་གི་བྱེད་ཡ་འདྲ་བོ་ཅིག་བྱས་ད་ལྟ་ཅིག་བྱེད་ཡི་འདུག་བྱེད་ཡ་མི་ཚད་དེ་ནང་ལོགས་ནས་ཁོ་རང་ཚོ་འོས་བསྡུ་འགན་འཛིན་དང་ལས་རོགས་དང་དེ་ཚོ་ཡིན་ཟེར་ཚང་མ་ཅིག་བསྐོས་ནས་དམ་འབུལ་ཅིག་དང་བྱས་སོང་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། ཐོག་མའི་གི་ཆ་ནས་རྣམ་པ་ཚོ་གི་དེ་ག་རེ་བྱས་ཡོད་དེ་ང་ཚོ་མཉམ་དུ་ནང་བརྙན་འདི་འདྲ་ཡིན་ཟེར་རྣམ་པ་ཚོ་གི་གཟིགས་དང་ཟེར། ད་ག་རེ་བྱས་ཟེར་ན་ག་འདྲ་བསྐོས་ཡོད་དེ་ག་རེ་བསྐོས་ཡོད་སུ་བསྐོས་ཡོད་འོ་དེ་དེ་སྐད་དེ་རྣམ་པ་ཚོ་ཅིག་ལྟ་ཡིན་ཟེར། རྣམ་པ་ཚོ་ཐོག་མའི་ཆ་ནས་ང་ཚོ་དེ་མཉམ་ལྟ་ཡིན་ད། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་བདམས་ཐོན་བྱུང་བའི་འོས་བསྡུ་འགན་འཛིན་ལས་འཕར་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་རྣམ་གཉིས་ནས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་10པའི་ཚེས་1རེས་གཟའ་ལྷག་པའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བདམས་ཐོན་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་བཅས་ལྷན་འཛོམས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ། བདམས་ཐོན་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་རྣམ་གཉིས་ནས་ལས་འཁུར་དམ་འབུལ་ཞུས་པ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞི་རྩའི་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་ཉེ་ལམ་ཕྱི་ཟླ་9པའི་ཚེས་18ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་མང་མོས་ཐོག་བདམས་ཐོན་གྱིས་བསྐོ་གཞག་གནང་ཡོད་པ་རེད། ཚོགས་ཀྱི་གོང་དུ་བརྙན་འདི་གཟིགས་སོང་། ད་2026ལོ་ནང་ལོགས་ནང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་བོད་མི་དེ་ཚོ་འོས་བླུག་གི་ད་གོ་སྐབས་ཅིག་སྤྲད་པ་ཡིན་ན། ད་ང་ཚོ་འོས་ག་འདྲ་ཅིག་བླུག་དགོས་རེད་ཟེར་དེ། འོས་ག་འདྲ་ཅིག་བླུག་གི་ཡིན་ཟེར་དེ་ལ་ཤེས་པ་བྱེད་པ་ལ་དང་པོ་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དགོས་དང་དགོས་མ་རེད་ཟེར་དེ། དགོས་ན་ག་འདྲ་ཅིག་དགོས་རེད་ཟེར་དེ། ག་དུས་བར་དུ་དགོས་རེད། ག་འདྲ་ཅིག་དགོས་རེད་ཟེར་དེ། འོ་དེ་ཚོ་སྤྲད་དེ་དྲི་བ་དེ་ནན་ཏན་ཡག་པོ་ཅིག་རྒྱག་དགོས་ཀྱི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་བར་སྐབས་གཅིག་ནང་ལོགས་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་མི་དགོས་བཟོ་ལྟ་ན་གི་འདུག་ཟེར་བྱེད་ཀྱི་འདུག་ང་ཚོས་ཀྱི་རེ་བ་བྱེད་སྟངས་བྱས་པ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པས་བཙན་བྱོལ་གྱི་སྒྲིག་འཛུགས་དེ་དགག་བྱ་དང་དགོས་པ་མང་པོ་ཅིག་ཨང་གི་གཟིགས་ནས་བཙུགས་ཡོད་རེད། དེ་བཙུགས་པ་དེ་ཡང་ཨ་ནི་ནང་ཁུལ་གྱི་འཐབ་རྩོད་བྱེད་ཡ་དང་ནང་ལོགས་འཛིང་ཡ་དང་དེ་ཉིད་ཀྱི་ད་དེ་ནང་ལོགས་ཀྱི་འབུར་འཇོམས་བྱེད་ཡ་དང་དེ་འདྲ་ཅིག་ཆེད་དུ་བཙུགས་པ་དེ་ངས་རྩ་བ་ནས་ཡིད་ཆེས་བྱེད་ཀྱི་མེད། ད་ལྟ་ལས་འགུལ་དེ་ཚོ་ཚང་མ་འདུག་སེ་འགྲོ་གི་འདུག་ཨ་ཟེར། དེ་འདྲ་རྩ་བ་ནས་ཡིད་ཆེས་བྱེད་ཀྱི་མེད། ད་ག་རེ་རེད་ཟེར་ཡིན་བཙན་བྱོལ་གྱི་སྒྲིག་འཛུགས་ཅིག་དགོས་པ། སྒྲིག་འཛུགས་དེ་ཡང་ཨ་ནི་ང་ཚོ་བོད་ཀྱི་རྩ་དོན་མི་རིགས་ཀྱི་ཐོག་ནས་ཡ་ཅིག་ལས་འགུལ་ག་ལ་གང་འཚམ་ཅིག་ངས་སྤེལ་ཐུབ་ཡ་དང་། ལས་འགུལ་ག་ལ་གང་འཚམ་ཅིག་སྒྲུབ་ཐུབ་ཡ་ཅིག་དང་། དེའི་ཐོག་ནས་མ་འོངས་པ་ནང་ལོགས་ལ་ཁ་ཕྱོགས་དང་ནུས་པ་ཅིག་ཐོན་ཐུབ་ཡ་གི་རེ་བ་དེ་འདྲ་ཅིག་འཇོག་གི་ཐོག་ནས་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་ཅིག་རེད་པ་ཡིན་པ་དེ་ད་ང་ཚོ་ངོས་འཛིན་བྱས་འདུག་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ཡིན་ནའང་ཅི། ང་དང་ང་འདྲ་བ་དེ་སྐད་དུ་ཡིན་དེ་འདྲ་ངོས་འཛིན་བྱས་ན་མ་གཏོགས་གཞན་རིགས་ཀྱིས་འདི་མི་དགོས་ཀྱི་བཟོ་ལྟ་འདྲ་བོ་མང་པོ་བྱེད་ཀྱི་འདུག་ཨ་ཟེར་དེ། ད་མི་དགོས་བཟོ་ལྟ་འདྲ་བོ་བྱེད་མཁན་གྱི་དེ་སྐད་དེ་གི་དོན་དག་ངོ་མ་ཁོ་ཚོར་དངོས་གནས་མི་དགོས་པ་རེད་པས་ཟེར་དེ། དངོས་གནས་མི་དགོས་པ་རེད་ཟེར། དངོས་གནས་མི་དགོས་པ་ཅིག་རེད་མི་འདུག་ཁོ་ཚོར་དགོས་སྟངས་དེ་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ཡིན་ན། ང་ཚོ་བོད་རིགས་མི་མང་བཙོང་། བོད་ཀྱི་རྒྱལ་ཁབ་དང་མི་རིགས་དང་དེ་ཚོ་ཚང་མ་དེ་ག་ས་ག་ལ་ཡར་བཙོང་ཐུབ་ས་བཙོང་། མར་བཙོང་ཐུབ་ས་སུ་ལ་བཙོང་ཐུབ་ས་བཙོང་། དེའི་ཐོག་ནས་ཁེ་ཕན་ཅིག་རག་ཡ་དེ་ཁེ་ཕན་དེ་ཡང་བཙན་བྱོལ་བོད་མི་ཚང་མ་ལ་མཉམ་སྤྱོད་མ་བྱས་ཡ་བྱས་ནས་ཁོ་རང་ཚོ་ད་དེའི་ཐོག་ནས་རུལ་སུངས་མཉམ་འབྲེལ་དེ་ཚོ་སྤྲད་དེ་གི་ཨ་ནི་སོ་སོས་ཟ་ཡ་སོ་སོས་འཐུང་ཡ་ཨ་ནི་སོ་སོས་གི་ད་ག་ལབ་ཀྱི་བུ་རྒྱུད་དེ་དེ་སྐད་སྤྲད་དུས་ཀྱི་དངོས་གནས་དྲང་གནས་མདུན་ལམ་འཚོལ་ས་དེ་འདྲས་ཅིག་རེད་མ་གཏོགས་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཡ་གི་རྣམ་པ་ཅིག་རྩ་བ་ནས་ཐོན་གྱི་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་ཡ་དེ་ག་རེ་ཟེར་ན་ང་ཚོ་བོད་རིགས་ཚང་མ་སྐྱིད་སྡུག་མཉམ་མྱོང་ཅིག་དང་ད་ལྟ་གོང་དུ་ཞུས་པ་ནང་བཞིན་དཀའ་ངལ་དེ་སྐད་དེ་དང་གདོང་ལེན་བྱེད་ཐུབ་ཡ་ཅིག་གི་ཆེད་དུ་བཙུགས་རྒྱུ་རེད། ཁོ་ཚོ་ཁ་ཤས་ཅིག་གིས་ཨ་ནི་ཅིག་ཁེ་ཕན་སྒྲུབ་ཡ་དང་། ཁོ་ཚོ་ཁ་ཤས་ཅིག་གིས་དཔལ་འབྱོར་སྒྲུབ་ས་དང་། ཁོ་ཚོ་ཁ་ཤས་ཅིག་གིས་གོ་སྐབས་འཚོལ་ས་དང་། མདོར་ན་སྐབས་འཚོལ་རིང་ལུགས་པ་དེ་ཚོས་ཀྱི་ཆེད་དུ་བཙུགས་རྒྱུ་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད། ངས་ངོས་འཛིན་བྱེད་ཀྱི་མེད་ཨ་སོང་ཙང་། ངས་ག་རེ་བྱས་རེད་ཟེར་ན། ལོ་བཞི་ལྔ་དྲ་རྒྱ་གི་དོན་ཐོག་དོན་འདུག་ཟེར་ནས་སྐད་ཆ་བཤད་ཡ་ཡིན་ས་དེ། ད་དེ་ལྟ་བུའི་གི་ད་ལྟ་ང་ཚོའི་གི་སྒྲིག་འཛུགས་དེ་འོས་ཅིག་བླུགས་ང་ཚོར་དགོས་ཀྱི་ཡོད་ན། ད་ལྟ་གོང་གི་རྣམ་པ་གཉིས་འདིར་ད། གཅིག་དེ་ག་རེ་ཟེར་ན་ང་ཚོ་བོད་མི་ཚང་མ་གི་བཙན་བྱོལ་བོད་མི་ཚང་མ་དེ་སྐྱིད་སྡུག་མཉམ་མྱོང་ཅིག་བྱས། དེ་ཡི་ཐོག་ནས་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་རྩ་དོན་མི་རིགས་ཀྱི་ད་འཐབ་རྩོད་ཀྱི་དེ་ཚོ་གི་ཐོག་ནས་ལས་དོན་སྒྲུབ་ཡ་ཅིག་གི་ཆེད་དུ་ཚོགས་པ་ཅིག་དགོས་ཀྱི་འདུག་དང་། ད་དེ་མ་ཡིན་གྱི་ང་ཚོ་བོད་དང་བོད་མི་རིགས་དང་བོད་ཀྱི་ས་གནས་དང་དེ་ཚོ་ཚང་མ་བཙོང་། ཨ་ནི་ཕུང་འདྲེ་ཁ་ཤས་ཅིག་གིས་ཨ་ནི་རུལ་སུངས་མཉམ་འབྲེལ་བྱས་ནས། ཨ་ནི་ག་རེ་ཟེར་ན་དེ་ཚོ་ལྐོག་ཇུས་རིང་ལུགས་པ་དེ་ཚོ་གི་འཚོ་བ་བྱེད་ས་ཀྱི་ཁོར་ཡུག་ཅིག་ག་རེ་དགོས་ཀྱི་འདུག་ཟེར་དེ། ད་དེ་གཉིས་དང་དེ་ད། ད་དེ་འདྲའི་ལྐོག་ཇུས་རིང་ལུགས་པ་དེ་ཚོའི་གི་འཚོ་བ་བྱེད་ས་དང་ཁོར་ཡུག་དེ་འདྲ་ཅིག་དགོས་ཀྱི་འདུག་ན། ཨ་ནི་ད་ལྟ་འདི་འགྲོ་འདུག་འདུག་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་རེད་ལ། དེ་མུ་མཐུད་ནས། ཨ་ནི་ག་རེ་ཟེར་ན། བཙན་བྱོལ་ནང་ལོགས་ཀྱི་བོད་མི་མང་པོ་ཅིག་ད་དེའི་ཐོག་ནས་མར་འབུར་འཇོམས་བྱེད་ཡ་དང་། ཨ་ནི་ཁ་ཤས་སྒེར་སོ་སོའི་ཁེ་ཕན་དང་གོ་སྐབས་དང་དེ་ཚོ་འཚོལ། ཨ་ནི་དེའི་མིང་ཐོག་ནས་ཨ་ནི་རང་ཉིད་ཀྱི་ད་འཚོ་བ་འཚོལ་ཡ། ཨ་ནི་རང་ཉིད་ཀྱི་གོ་སྐབས་འཚོལ་ཡ། འོང་དེ་འདྲའི་གི་ད་ལས་ཀ་ལས་སྒྲུབ་འགྲོ་འདོད་ཅིག་འདུག་འོང་དེ་རང་འཇགས་བྱས་ནས་རྒྱུན་འཛིན་བྱེད་ཡ་དེ་རེད། དེ་མིན་པའི་གི་ཐོག་ནས་ད་ལྟ་གི་ཡང་གོང་དུ་བཙུགས་པ་ནང་བཞིན་གྱི་ད་ལྟ་གི་གཞུང་གསར་པ་འདི་མ་ཡིན་པ་གཞུང་རྙིང་པ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་དགོས་ཀྱི་འདུག་ན། ང་ཚོ་ཚང་མས་ད་ལོ་འོས་བླུགས་པའི་སྐབས་སུ་ཚང་མས་བསམ་བློ་ཅིག་གཏང་དགོས་རེད། མགོ་ལ་རུས་པ་ཅིག་དང་ཉྭ་ལ་རྒྱུས་པ་ཅིག་ཡོད་པ་ཡིན་ན། བསམ་བློ་ཡག་པོ་ཅིག་གཏང་དགོས་རེད། ད་དངོས་གནས་དྲང་གནས། ནད་པ་འདྲ་བོ་ཅིག་ཡིན་ན། གདན་ཁྲི་སྒང་སླེབས་ནས་ཤི་གྲབས་བྱེད་ཡག་གི་མཚམས་སླེབས་གདའ་ཟེར། ད་བསམ་བློ་གཏོང་མ་ཐུབ་ན་དེ་ཉིད་ཚར་རེད་ཟེར། དེ་ཉིད་ཤི་རེད་ཟེར། 100%་ཤི་རེད་ཟེར། ངས་ཐག་བཅད་འདུག་ད་འདུག་ཟེར། དེ་འདྲ་སོང་ཙང་ད་ད་ལོའི་གི་འོས་བླུགས་སྟངས་འདི་ལ་འོས་མ་བླུགས་སྔོན་ནང་ལོགས་ནས་ད་ལྟ་འོས་བླུགས་ཡི་གོ་སྐབས་ཅིག་སྤྲད་སོང་ན། འོས་བླུགས་ཡི་གོ་སྐབས་ཅིག་རག་སོང་ན། འོས་བླུགས་ཡི་སྐབས་སུ་ནང་ལོགས་ནས་སོ་སོ་ག་འདྲ་ཅིག་བླུགས་དགོས་ཀྱི་ཡོད་པ་དེ་གཞི་རྩའི་གི་རྨང་གཞི་དེ་གོ་དགོས་ཡ་གལ་ཆེན་པོ་རེད་ཤག་གཞི་རྩའི་རྨང་གཞི་དེ་ཤེས་པའི་གི་ཐོག་ནས་འོས་བླུགས་ཀྱི་ཡིན་ན། ད་ལྟ་གི་ཕུང་འདྲེ་རུལ་སུངས་མཉམ་འབྲེལ་བྱེད་མཁན་དེ་གས་སྤྲད་དེ་འོས་ཀྱི་ཐོག་ནས་ཅི་ཡང་མ་ལས་པ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། ད་ད་ལྟ་གི་ལྐོག་ཇུས་རིང་ལུགས་པའི་གི་དེ་འདྲ་ཅིག་དགོས་ཀྱི་འདུག་ན། ཨ་ནི་མུ་མཐུད་ནས་འོས་སྔ་མ་གི་བླུགས་པ་ནང་བཞིན་ད་ག་རང་བླུགས། ཨ་ནི་ཡི་གེ་ནང་ལོགས་ཅིག་ཚོགས་ཁ་བཅས་ཅིག་འཛིན་ཁ་བཅས་ཟིན་ན་ཁྱུ་ཁ་བཅས་སྤྱི་ཚོགས་ནང་ལོགས་འདུག་བྱས། ཨ་ནི་ཁོ་ཚོས་མགོ་སྐོར་བཏང་དེ་བྱེད་ཀྱི་རེད་འདུག་བྱས་ནས། གཞི་རིམ་མི་མང་ཟིན་ན་ད་དེ་འདྲས་རེད་དེ་སྐད་བཏང་ཁ་བཅས་མིང་འདྲ་མིན་སྣ་ཚོགས་ཅིག་གང་འདུག་བྱས། ཨ་ནི་རྡ་རམ་ས་ལ་འདུག་བྱས་སྐད་བཏང་ནས་ཨ་ནི་ཅིག་ད་དེ་འདྲས་ཀྱི་ཟིང་ཆེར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 ་ནང་རེད། ཟིང་ཆེར་ཆེར་ཆེར་ནང་དེ་ཡི་གི་ཉེ་གནས་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་མི་ནང་གི་ལྟ་ཡི་མི་དང་ཁོ་པའི་གི་ཡིན་ཤུ་ན་གོང་ས་ཡིད་བཞིན་ནོར་བུ་མཆོག་ཡིན་ན་ཨ་ནི་ཐུགས་ཕམ་འགྲོ། ཐུགས་ཕམ་ནས་ཨ་ནི་སྐུ་གི་རྒས་ཀྱི་ཡོད་ར། ད་སྐུ་རྒས་ཀྱི་རྣམ་པ་སྟོན་ཡ་དེ་མགྱོགས་མགྱོགས་སྟོན་ཡོད་རེད། ག་རེ་ཟེར་2021ལོའི་གོང་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་སྐད་དེ་ག་འདྲས་ཅིག་ཡོད་རེད། རྣམ་པ་ཚང་མ་གི་མཁྱེན་གསལ་ར། སྐུ་གཟུགས་ཀྱི་སྟོབས་ཤུགས་དེ་ག་འདྲས་ཅིག་ཡོད་རེད། རྣམ་པ་ཚང་མ་གི་མཁྱེན་གསལ་ར། 2021ཡི་རྗེས་ནང་ནང་ག་འདྲས་བྱས་སོང་། ད་རྒྱལ་བ་རིན་པོ་ཆེ་ཕར་ཚུར་ཕེབས་རེས་དེ་ཚོ་དང་ག་ཚོད་ཀྱི་ཆ་ནས་ག་འདྲ་ཡིན་འདུག་རྒྱུ་དག་ནང་ན་ཏིག་ཙི་ཡོད་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་མི་དེ་ཚོ་རྒྱུ་དག་ནང་ཏིག་ཙི་ཡོད་ན། མི་མགོ་སྐམ་པོ་ནང་ལོགས་ནང་ཁྲག་གི་མིག་ཆུ་ཤོར་བ་གི་དུས་ཚོད་སླེབས་འདུག་ཡོད་ད། ཡ་ཅིག་གཟིགས་དང་ཡ་ཅིག་ལྟ་དང་། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས། ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དུང་ཡིན་ན་ང་ཚོ་ནང་བྱམས་དང་སྙིང་རྗེ་གི་ད་དུས་ཀྱི་གཟིགས་ནས་ཨ་ནི་སེམས་ཤུགས་མ་ཆག་ཡི་ཆེད་དུ་ནང་ཨ་ནི་དགུང་ལོ་30བཞུགས་གི་ཡིན་ས། 136གྲངས་བཞུགས་གི་ཡིན་ས་དང་ཨ་ནི་115 20བཞུགས་གི་ཡིན་ས་དུས་ཀྱི་ང་ཚོ་ནང་དེ་བྱེད་གི་ཡོད་ར། སེམས་གསོ་གནང་གི་ཡོད་ར། 2021ལོ་ནང་ལོགས་འདིའི་ཁ་ཐུག་ཀོ་རོ་ན་བྷ་རེ་སི་ཛ་དྲག་གི་སྐབས་སུ་ནང་ལོགས་ནང་ཏོག་དབྱིབས་ནད་ཡམས་སྐབས་སུ་ནང་། ཕོ་བྲང་ནང་ལོགས་ནས་འཚང་ཁ་རྒྱག་འདུག་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་འཁྲིས་ནས་ཡར་འགྲོ་ནས་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་མཉེས་པོ་ཡོད་མདོག་མདོག་སྐྱབས་མགོན་ཁོ་ཚོས་ཀྱི་ལས་ཀ་ལས་བཞག་རྒྱུ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་མགོ་རྟིང་སློག་བཞག་རྒྱུ་དེ་གས་ཚང་མ་དེ་རྒྱལ་བ་རིན་པོ་ཆེ་དགོངས་དོན་རེད་མདོག་མདོག་ནང་བྱས་འདུག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་མདོག་མདོག་སྐྱག་རྫུན་ལབ་ནས་དེ་འདྲས་བྱས་ནས་ཨུ་ཚུགས་རྒྱབ་ནས་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ནས་ཡར་ཨུ་ཚུགས་རྒྱབ་ནས་འགྲོ་ཡིན་པ། འགྲོ་ཡི་རྗེས་སུ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་གཟུགས་སྐྱོ་པོ་བྱས་ག་རེ་བྱས་ཆགས་རེད། ངའི་བསམ་ཚུལ་བྱས་ན་ངས་ཚོད་དཔག་བྱས་ཡ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པ་སྐབས་དེ་དུས་ནི་ཀོ་རོ་ན་བྷ་རེ་སི་གི་ཡོང་གི་བྱས་ཡོད་100%རེད་ཤག་བསམ་ང་འདུག་སེ་བྱས་ནས་ཡིད་ཆེས་བྱས་འདུག་ཡོད་རེད། ཡང་ཡོང་གི་འདུག་སྐུ་ངལ་གསོ་རེད། སྐབས་དེ་དུས་ཡི་གེ་ནི་ཀོ་རོ་ན་བྷ་རེ་སི་སྐབས་སུ་ནང་ཁྱི་ཁྱི་ཆང་རྒྱུག་བ་ན་ཡ་ཡ་རྒྱུག་མ་མ་རྒྱུག་ཕ་ཕ་རྒྱུག་ཚུར་རྒྱུག་མ་ཡང་ཕོ་བྲང་ཏོག་འཛུལ་འགྲོ་མཁན་དེ་ཚོ་རེད། ང་ཚོ་ཁྲ་ཆུང་མིག་གིས་མཐོང་འདུག་ཡོད་དེ་བཤད་དགོས་ཡ་ཡོད་མ་རེད། ཚང་མས་ཀྱི་རིག་འདུག་ཡ་དེ་རེད། བྱས་ཙང་། གནས་སྟངས་དེ་འདྲའི་གི་ཛ་དྲག་པོ་དང་ཐབས་སྐྱོ་པོ་ཅིག་སླེབས་འདུག་ཡོད་རེད། དེ་འདྲའི་སོང་ཙང་བཙན་བྱོལ་གྱི་སྤྱི་ཚོགས་མི་དེ་ཚོས་ཀྱི་མགོ་ཀླད་པ་ཅིག་ཡོད་པ་ཡིན་ན། ད་བསམ་བཏང་དུས་ཚོད་སླེབས་འདུག་ཡོད་རེད། ད་བསམ་ག་འདྲ་ཅིག་བཏང་གི་རེད། ཕྱི་ཕྱོགས་སྒེར་བདག་མ་བྱེད་མཁན། རུལ་སུངས་མཉམ་འབྲེལ་མ་བྱེད་མཁན། ཕུང་འདྲེ་མ་ཡིན་པ། ད། མདོར་ན། འཇིག་རྟེན་གྱི་ཀུན་སྤྱོད་དང་ཡོངས་སུ་འདའ་ཡི་གེ་ད་དེ་འདྲའི་གི་ལས་ཀ་སྡུག་རིགས་ངན་ཚད་བྱེད་མཁན་དེ་སྐད་བྲིས་ཏེ་ཡི་གེ་ནས་མ་སླེབས་པ་བྱས་ཏེ། གལ་ཆེན་པོ་རེད། ད་ལྟ་གི་ནང་བཞིན་གྱི་རུལ་སུངས་མཉམ་འབྲེལ་བྱས་ནས་ཕུང་འདྲེ་དེ་སྐད་བྲིས་ཏེ་ཡིན་ན་རྩ་བ་ནས་མ་བླུགས་ན་ཡག་པོ་ཡོད་རེད། ད་འོས་གསར་པ་ཅིག་བླུགས། ང་ཚོས་ འོས་གསར་པ་ཅིག་གོ་སྐབས་རག་སོང་ན་འོས་གསར་པ་ཅིག་བླུགས། མི་གསར་པ་ཅིག་བླུགས། འདུག་སེ་བྱེད་ཡ་ཡིན་ན་ཨ་ནི་ང་ཚོ་སྒྲིག་འཛུགས་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་དམངས་གཙོ་སྒྲིག་འཛུགས་དེ་སྔ་མ་གི་ནང་རྣམ་པ་ཚོ་ཏོག་ཙམ་འདོན་ཐུབ་ཡ་ཏོག་ཙམ་བཟོ་ལྟ་ནང་ཚོ་ཡོང་ཐུབ་ཡ་གི་ང་ཚོར་གོ་སྐབས་འདུག་ད་མི་དགོས་ན་མི་དགོས་རེད། ང་ཚང་མ་ནི་མི་དགོས་རེད། ང་བླ་རྒན་མགོ་སྐོར་ར་གཅིག་ནོར་རག་ལས་ཡ་གལ་མ་རེད། དགོས་ན་ང་ཚོར་དགོས་མྱོང་རེད། མ་དགོས་ན་མ་དགོས་མྱོང་རེད། མ་དགོས་ན་ང་ཚོ་མུ་མཐུད་འགྲོ་ལ། ཁྱོད་རང་ཚོ་བླུགས་ལ་ད་ཡོད། ཆོལ་ཁ་གི་ཞེན་ཁོག་བྱེད་མཁན་གྱི་དེ་འདྲའི་གི་ཆོལ་ཁ་བར་དུ་དཀྲུག་ཤིང་རྒྱག་ནི་ངན། ཁོ་རང་ཚོ་གོ་སྐབས་འཚོལ་ནི་ངན། རྒྱ་ཆེ་མང་ཚོགས་ལྟ་རྟོག་བྱེད་མི་ཤེས་ནི་མི་བྱེད་ནི་ངན། རྒྱ་ཆེ་མང་ཚོགས་མགོ་སྐོར་བཏང་གི་མང་ཚོགས་ནང་ལོགས་དཀྲུག་ཤིང་རྒྱག་ནི་ངན། དེ་སྐད་དེ་མུ་མཐུད་བླུགས་ལ། ང་ལོ་བཞི་ལྔ་དུ་ཀོ་ལེ་ཇོན་བཤད་ཡིན་འདི་དང་རྒྱ་ཆེ་མང་ཚོགས་ནང་། དེ་འདྲའི་སོང་ཙང་ད་ལྟ་གོང་དུ་གི་འོས་དེ་བླུགས་ང་ཚོ་ནི་གོ་སྐབས་ཅིག་རག་སོང་ན། ནེ་པ་ལི་ནང་བལ་པོ་ནང་ཁོ་ཚོ་གཞོན་སྐྱེས་ཚོགས་པ་ཡིན་ན་མི་འདུག་དེ་གི་ཡ་ནང་ནས་གཞུང་དུ་མགོ་རྟིང་ལོག་ནས་གཞུང་དུ་དཔེ་ཁོ་རང་ཚོ་ཡག་པོ་ཅིག་བཟོ་ཐུབ་ཡ་གི་རེ་བ་བྱེད་ཀྱི་འདུག་ང་ཚོས་དེ་འདྲ་བྱས་མ་ཐུབ་ན་ལོ་ལྔ་ཡི་གི་རྗེས་སུ་ནང་ལོགས་ང་ཚོས་འོས་ཅིག་བླུགས་ནས། འོས་དེའི་ཐོག་ནང་ལོགས་ང་ཚོ་ཡི་གི་སྒྲིག་འཛུགས་དེ་བཟོ་ལྟ་ཅིག་སྤྲད་ཡ་ཐུབ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་དེའི་ཐོག་ནང་ལོགས་ནང་མི་ཚང་མ་ཁྲིད་ཐུབ་མཁན། མི་ཚང་མའི་གི་དམིགས་ཡུལ་དང་བོད་མི་ཚང་མ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་མཁན། ཆོལ་ཁ་དང་ཆོས་ལུགས་དང་བོད་བཙན་བྱོལ་དཔེ་མཚོན་པ་ར་གོང་དུ་དཀྲུག་ཤིང་རྒྱག་མཁན་མ་ཡིན་མཁན། དེ་ནང་ལོགས་ནང་ག་ལོག་གི་ཅིག་ཨ་ནི་འབུ་ཉག་བྱེད་མཁན་མ་ཡིན་མཁན། ཚང་མ་ལ་བསམ་བཏང་མཁན་གྱི་དམངས་གཙོའི་གི་ལྟ་བ་ཡོད་འཇོག་ཅིག་མི་ཤེས་ད། ང་ལ་འོས་མི་ཅིག་ཡོད། འོས་མི་འདི་ངས་རྣམ་པ་ཚོར་སྟོན་གྱི་ཡིན་ལ། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད། སྔ་མ་གི་ཇི་མ་ཇི་བཞིན་ཡོང་མ་ཐུབ་ན་ཏོག་ཙམ་ཅིག་དྲག་ཙམ་ཏོག་ཙམ་ཅིག་ཡག་ཙམ་ཡོང་ཐུབ་ཡ་གི། ད་ལྟའི་གི་ནང་གི་ཐོ་སྐྱོ་པོ་དང་དེ་འདྲའི་གི་སྤྱི་ཚོགས་མ་ཡིན་མཁན་ཅིག་ཡོང་ཐུབ་ཡ་ཏོག་ཙམ་ཅིག་ཡག་ཙམ་ཡོང་ཐུབ་ཡ་ཅིག་ནང་རེ་བ་བརྗེ་བ་ཡིན་ན། རྣམ་པ་ཚོ་གི་ངས་སྟོན་ཡ་འོས་དེ་བླུགས་ཤོག་ཟེར། འོས་མི་དེ། འོས་མི་དེ་ངས་སང་ཉིན་གནངས་ཉིན་གསལ་བསྒྲགས་བྱས་ཡ་ཡིན། དེ་མ་ཡིན་པའི་གི། ད་ལྟ་གི་ཕུང་འདྲེ་དེ་སྐད་སྤྲད་དེ་བླུགས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ཕུང་རེད་ཟེར། ཁོ་རང་ཚོ་ལ་ཕུང་དུ་ཡོད་དོ། ཁོ་རང་ཚོ་ཕུང་ལི་ཧ་གོ་གི་ཡོད་མ་རེད། ད་དེ་ཚོ་ཕུང་འདྲེ་དེ་ཚོ་དེ་ག་རེ་ཕུང་གི་རེད་ཟེར། བཙན་བྱོལ་གི་སྤྱི་ཚོགས་ཕུང་གི་རེད། རྩ་དོན་མི་རིགས་ཕུང་གི་རེད། ད་དེ་ནང་གི་ཐ་ན་གཡུག་ཞོག་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཚེ་དེ་ཡང་ཕུང་གི་རེད་ཟེར། ཕུང་འདྲེ་དེ་སྐད་སྤྲད་གི། དེ་འདྲ་སོང་ཙང་ད་རེས་ངས་དྲ་རྒྱ་འདིའི་ཐོག་ནས་བཅར་ནས་ཨ་ནི་རྣམ་པ་ཚོ་ནི་ཡ། ད་མ་འོངས་པའི་གི་ང་ཚོས་2026ལོ་ནང་ལོགས་ནས་འོས་བླུགས་ཀྱི་གོ་སྐབས་དེ་རག་སོང་ན། གོ་སྐབས་དེ་ཡག་པོ་ཅིག་འཇོག་དགོས་པ་ཅིག་དང་། གོ་སྐབས་དེ་དངོས་གནས་དྲང་གནས་འཐུས་ཤོར་མ་འགྲོ་བ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་རེས་མཚམས་འདིར་བཞག་ཡིན། སང་ཉིན་གནངས་ཉིན་རྣམ་པ་ཚོ་ནི་མུ་མཐུད་ནས་ད་ངས་བཤད་ཀྱི་ཡིན་ཟེར། རྣམ་པ་ཚོ་ནི་འོང་དུས་སུ་ཡིན། རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་འགའ་ཤས་ཤིག་སྔོན་ལ་ངས་ག་རེ་ལབ་རེད་ཟེར་ན། མི་ངན་འདི་གཉིས་ལ། མི་ངན་གཉིས་ལབ་ས་དེ་སུ་རེད་ཟེར་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ལ། ད་འདི་ལབ་ཡོང་དུས་མི་མང་ཚང་མ་ཧ་ཞེ་པོ་ལས་རེད། ཚང་མ་ལེགས་མེད་ད་ག་ལ་གང་འཚམ་ཅིག་ད་ཨ་ཡོད་ནང་ད་ཡོད་སྒོ་ང་ནང་ནས་ཟེར་རི། ང་རང་ཚོ་གི་ཡོད་ན་མེད་ན་གཉིས་འདི་ལ། ཁོ་ལུག་རྫི་ཅིག་གིས་འདི་འདྲ་ལབ་ནས། ད་ཁ་རྒྱག་ཐག་ཆོད་པ་རེད། ལབ་མཁན་མང་པོ་བྱུང་ཡོད་རེད། བྱུང་བ་ནང་བཞིན་ཀོ་མེན་ནང་ལ་བྲིས་ཡོད། བསམ་བློ་ནང་ལ་ཡོད་དེ་མཁན་མང་པོ་བྱུང་ཡོད། ཆོག་གི་རེད་དེ། ངས་མི་ངན་འདི་གཉིས་ལབ་དགོས་རྒྱུ་མཚན་དེ་ག་པར་ཐུག་ཟེར་ན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་བྱེད་པའི་ཐོག་ནས་ངས་ལབ་བཞག་ང་སྒེར་གྱི་ཁེ་ཕན་ཡོད་ཟེར་ན་ཡོད་མ་རེད། ང་སྒེར་གྱི་ཁེ་ཕན་ལ་ལྟ་མཁན་མི་བྱས་ན་ངས་འདི་ལབ་ཀྱི་མ་རེད། དང་པོ་དེ་ལ་འདི། རྣམ་པ་ཚོ་མཁྱེན་པ་བྱེད་ཤོག་ད་འདི་དང་མཉམ་པོ་ད་དུང་། དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། རྒྱ་མི་གི་དགའ་ཤོས་བྱེད་ས་མི་གཉིས་ཡོད་རེད། འདི་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་རེད་ལབ་ནས་ངས་ལབ་གི་ཡོད། འདི་ངའི་བི་ཌི་ཡོ་རྗེས་མ་དེ་ལ་ངས་དཔང་རྟགས་དང་མཉམ་པོ་ལ་ངས་ཀྱི་འགྲེལ་བཤད་རྒྱབ་ཆོག་པ་བྱེད། ད་དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། མི་ངན་གཉིས་ལབ་བཞག་པ་འདི་ལ་ངས་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། ད། དང་པོ་འདི་ལ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ། ད་དཔོན་པོ་སུ་ལངས་དགོས་ན། རྒྱལ་ཁབ་ག་འདྲས་ཅིག་གི་དཔོན་པོ་ཡར་ལངས་དགོས་ན་འབོད་སྒྲ་ཅིག་ཡོད་རེད། རྒྱ་གར་ཡིན་ན་སབ་ཀེ་སཱཐ་སབ་ཀེ་བི་ཀཱས་ལབ་བསྡད་ཅིག་ད་ག་ནང་བཞིན་རྒྱལ་ཁབ་ཚང་མ་གི་དཔོན་པོ་སུ་ལངས་དགོས་ན་སྐད་ཆ་ཅིག་ཁྱེར་འོང་། ང་ཚོ་མ་འོངས་པ་འཆར་གཞི་འདི་ཡིན། བྱེད་སྟངས་འདི་ཡིན་ལབ་ནས། སྲིད་སྐྱོང་བློ་བཟང་སེང་གེ་གིས་Unity Planning Discipline ལབ་རེད། ཟླ་བ་གསུམ་བཞི་ཅིག་ཕྱི་ཟླ་2010ལོ་ལ་འདི་མགོ་མ་ཐོན་པ་རེད། དེ་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལབ་རེད། འོ་ཡ། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལབ་ནས། ཚིག་འདི་སྒང་ལ་སྲིད་སྐྱོང་ཆགས་པ་རེད། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་འདི་བརྒྱ་ཆ་100མེད་ན་བརྒྱ་ཆ་50 60 70བྱེད་དགོས་རེད། བྱས་ཡོད་མ་རེད། བརྒྱ་ཆ་10 15ཅིག་ད་འདི་རྐྱང་ལ་བྱེད་དགོས། བྱས་ཡོད་མ་རེད། བརྒྱ་ཆ་1ག་བྱས་ཡོད་མ་རེད། ད་ག་རེ་བྱས་ཡོད་རེད་ཟེར་ན། འདི་གི་ལྡོག་ཕྱོགས་བྱས། འདི་ལྡོག་ཕྱོགས། Totally opposite. རྒྱ་གར་སྐད་བརྒྱབ་པ་ན་བི་པ་རིད་ལབ་འདུག་དེ་བི་པ་རིད་ལབ་ཡ་དེ་བྱས་པ་རེད། ཨིན་ཇི་སྐད་བརྒྱབ་ན་ཨོ་པོ་ཛིཊ། བོད་སྐད་བརྒྱབ་པ་ན་ལྡོག་ཕྱོགས་དེ་བྱས་པ་རེད། དེ་ག་འདྲས་རེད་ལབ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཁོ་རང་གཉིས་ཀྱི་གཅིག་སྒྲིལ་དེ་ཐལ་སིང་པེ་སིང་བཟོས་བཞག་པ་ཅིག་རེད། ད་མེད་པ་ང་ཚོ་གཅིག་སྒྲིལ། མདོ་སྟོད་མདོ་སྨད་དབུས་གཙང་གསུམ་དེ། གཅིག་གིས་གཅིག་ལ་ལྟ་འདོད་མེད་དེ་ངེད་ཀྱི་མི་མང་པོ་ཆགས་ཡོད་བ། ང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད། དགྲ་རྒྱ་མི་རེད། ཡིན་ན་ང་ཚོ་བོད་པ་གཅིག་གིས་གཅིག་གི་ནང་ལ་དགྲ་བཟོས་ནས་བཞག་བཞག་པ་དེ་ལྡོག་ཕྱོགས་ཀྱི་ལས་ཀ་རེད། གཅིག་སྒྲིལ་གྱི་ལྡོག་ཕྱོགས་ཀྱི་ལས་ཀ། ད་གསར་གཏོད་ལབ་རེད། གསར་གཏོད་ག་རེ་བྱས་རེད། འོ་ལྡོག་ཕྱོགས་དེ་གསར་གཏོད་ཅིག་གི་ཐོག་བྱུང་བཞག་པ་རེད། དར་ནག་དང་དར་དམར་གཉིས་ཀྱི་གསར་གཏོད་དེ་བྱས་པ་རེད། རང་ཁ་རང་གསོ། སྔོན་མ་ན་སོ་སོ་སྒེར་གྱི་ཁ་སོ་སོ་གསོ་ཐུབ་ཀྱི་རེད། ད་ལྟ་ན་སྒེར་གྱི་ཁ་ད་ལྟ་གསོ་གི་རེད། མ་འོངས་པ་ལ་སྒེར་གྱི་ཁ་དེ་སོ་སོ་ཁ་དེ་སོ་སོ་གསོ་གི་རེད། དེ་རེད། ད་ང་མི་ངན་མ་ལན་ག་རེ་ལབ་དགོས་འདུག་ཁོ་གཉིས་ལ། དང་པོ་དེ་ལ། གཉིས་པ་དེ་ལ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ད་ལྟ་བར་དུ་ག་རེ་གོམ་པ་མདུན་ལ་སྤོས། ག་རེ་ནུས་པ་མཉམ་ལ་སྤུངས། ད་ང་ཚོ་ཞིབ་ཕྲ་ཅན་ཅིག་ལྟ་ག་འགྲོ་བ་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས། གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་ཚང་མ་ནས་ཡར་གོམ་པ་སྤོས་ནས་ཡོང་བ་རེད། རྡ་རམ་ས་ལ། བྷ་སི་ཀེཊ་གྷོ་རའུན་ཌི་སྒང་ལ། ནུས་པ་དེ་བྷ་སི་ཀེཊ་གྷོ་རའུན་ཌི་སྒང་སྤུངས་པ་རེད། དེ་གི་གྲུབ་འབྲས་དེ་ལོ་འདི་གི་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནི་དེ་དང་མཉམ་པོ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ཟེར་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ། ངས་ད་ག་ལེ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 ་དཔང་རྟགས་མཉམ་པོ་བཤད་ཡོང་གོ། ཁྱེད་རང་ཚོ་ཁས་ལེན་ཐུབ་པ་བྱེད་རོགས་གྱིས། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་འགན་འཁུར་རོགས་གྱིས། དེ་ཕྱིན་ལབ་ཡོད། གཙོ་བོ་ད་ལྟ་ཁོ་གཉིས་ལ་མི་ངན་དང་ཁོ་གཉིས་ཀྱི་འགྲེལ་བཤད་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། རྐྱེན་མ་ཡོང་སྔོན་ལ་ཟློག་པ་དང་། ཆུ་མ་ཡོང་སྔོན་ལ་རགས་ཟེར་སྦྱོར་བ་འདི་རེད། ད་ད་ལྟ་བར་དུ་ཚར་བ་ཚར་བ་རེད། མི་ངན་འདི་གས་ཀྱིས་ང་ཚོ་སྤྱི་ཚོགས་ཏག་ཏག་བཟོས་ཚར་བ་རེད། ད་མ་འོངས་པ་ལ་དེ་འདྲས་མ་ཡོང་བའི་གི་ཐབས་ལམ་དང་ཐབས་ཤེས་ཅིག་གི་ཐོག་ནས་ང་བཀྲ་ཤིས་སྟོབས་རྒྱལ་གྱིས་འགན་འཁྱེར་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་འདོད་པ་ཡོད་ཀྱང་མེད་ཀྱང་ང་བོད་པ་ཅིག་གི་འགན་འཁྱེར་ནས་ལབ་ཀྱི་རེད། དེ་ཐག་ཆོད་པོ་ཐོག་ལབ་ཀྱི་རེད། དེ་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་ཡོད་མ་གནོད་ཀྱི་མ་རེད། ངས་གནོད་པ་སྐད་ཆ་བཤད་མ་མྱོང་ད་ལྟ་བར་དུ། དང་པོ་དེ་ལ་དེ་རེད། གཉིས་པ་དེ་ལ། ད་ཐེངས་ཀྱི་གོང་དུ་ཞུ་བ་ནང་བཞིན། རྒྱ་མི་དགའ་ཤོས་བྱེད་ས་མི་གཉིས་དེ་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྤེན་པ་ཚེ་རིང་གཉིས་རེད་ཟེར་ངས་ཐག་ཆོད་པོ་ཐོག་ལབ་ཀྱི་ཡོད། དེ། ད་ཁྱེད་རང་ཚོ་ག་འདྲས་རེད་ལབ་དེ་ཉན་བསྡད་དེ་ངས་བཤད་ཡོང་གི་རེད་ད། ཉི་མ་དྲུག་བདུན་རྗེས་ལ། ད་ད་ལན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་ལ་སེམས་ཁུར་ཡོད་པ་ཡིན་ན། བི་ཌི་ཡོ་འདི་གས་དེ་ཤེར་བྱེད་རོགས་བྱེད། ཚང་མ་སྙོབ་པ་བྱེད་རོགས་བྱེད་ཞུ་གི་ཡོད། མཐའ་མ་ཞུ་ཡ་དེ་དེ་ནི་ད་ག་ཡིན། འགྲིགས། ད་ཆ་སྤྱི་འཐུས་ཕེབས་མཁན་སུ་རེད་ད། དེ་ནས་སྤྱི་འཐུས་རྙིང་པ་ལོ་30བསྡད་མཁན་ཡོད་རེད། ད་དེ་ཚོ་ཕན་ཐོགས་གང་ཡང་མེད་པའི་གི་བོད་པ་ཚོ་ང་རང་ཚོ་ནང་ཁུལ་ལ་ལས་ཁུངས་ཁུ་བསྡུ་བྱེད་མ་ཐུབ་པ། བརྟག་དཔྱད་ཞིབ་འཇུག་བྱེད་མ་ཐུབ་པ། ཧ་རེ་ཧོ་རེ་བྱེད། ཆོལ་ཁ་ཆོས་ལུགས་རེད་བ། ལུང་ཚན་དཔུང་སྒྲིག་གཉིས་པ་དེ་ལ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ད་ལྟ་བར་དུ་ག་རེ་གོམ་པ་མདུན་ལ་སྤོས། ག་རེ་ནུས་པ་མཉམ་ལ་སྤུངས། ད་ང་ཚོ་ཞིབ་ཕྲ་ཅན་ཅིག་ལྟ་ག་འགྲོ་བ་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས། གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་ཚང་མ་ནས་ཡར་གོམ་པ་སྤོས་ནས་ཡོང་བ་རེད། རྡ་རམ་ས་ལ། བྷ་སི་ཀེཊ་གྷོ་རའུན་ཌི་སྒང་ལ། ནུས་པ་དེ་བྷ་སི་ཀེཊ་གྷོ་རའུན་ཌི་སྒང་སྤུངས་པ་རེད། དེ་གི་གྲུབ་འབྲས་དེ་ལོ་འདི་གི་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནི་དེ་དང་མཉམ་པོ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ཟེར་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ། ངས་ད་ག་ལེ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 ་དཔང་རྟགས་མཉམ་པོ་བཤད་ཡོང་གོ། ཁྱེད་རང་ཚོ་ཁས་ལེན་ཐུབ་པ་བྱེད་རོགས་གྱིས། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་ འགན་འཁུར་རོགས་གྱིས། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་པ་རེད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་འདི་པ་རུ་དེ་བླུགས་ཀྱི་བོད་འགྲོ་མཁན་དེ་འདྲའི་ནང་བཞིན་དེ་འདྲ་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གལ་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡས་རེད་མ་གཏོགས། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡས་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་ད་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་ཤེས་པ་ག་རེ་ལབ་ཀྱི་རེད། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་ བའི་ལྗོངས་ལ་སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།